བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་26དང་ཕྱི་ལོ་2020ལོའི་ཟླ་བ་6པའི་ཚེས་16། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་62འཁོར་བའི་དུས་དྲན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་སྐོར་དང་། སྐབས་10པའི་སྦིར་ས་གནས་འཐུས་ཚོགས་ཀྱི་ལས་ཁུར་དམ་འབུལ་ཞུས་པའི་སྐོར། སྦེལ་ཇམ་གནས་སྡོད་བོད་མི་རྣམས་ནས་ཡུལ་དེའི་ཛ་དྲག་ངལ་སེལ་ལས་གཞིར་ཞལ་འདེབས་ཕུལ་བའི་སྐོར། རྒྱ་ནག་གཞུང་གིས་བོད་མིར་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པ་གསལ་པོ་ཐོན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་ས་ལྷ་རྒྱལ་རི་བརྟན་མཁར་མདུན་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་62འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་ཡོད་པ་རེད། སྐུ་མགྲོན་གཙོ་བོ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་དེ་བཞིན་ཕྱི་ལོ་1958ཟླ་བ་6པའི་ཚེས་16ཉིན་བོད་ལྷོ་ཁ་ལྕགས་རྩ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་བོ་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རྒྱ་ནག་དམར་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད་དུ་མ་གྲོས་བསམ་པ་གཅིག་མཐུན་གྱིས་བཙུགས་པ་ཞིག་ཡིན་པ་དང་། དཔའ་ངར་ཞུམ་པ་མེད་པའི་ཕར་རྒོལ་འཐབ་འཛིང་ལན་མང་བྱས་ཡོད་པ་མ་ཟད། ལྷག་པར་དུ་ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་སྐབས་སྐུ་ཡི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་སོགས། སྙིང་སྟོབས་ཅན་གྱི་དཔའ་བོ་ཚོའི་བྱས་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་བ་དང་སྦྲགས། བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་ཚོ་ལ་གུས་འདུད་ཞུས་འདུག། སྐབས་དེར་མཛད་སྒོའི་སྐུ་མགྲོན་དུ་སྤྱི་འཐུས་ཁག་ཅིག་དང་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ། སེར་སྐྱ་མི་མང་སོགས་ཁྱོན་མི་གྲངས་30ཙམ་འདུ་འཛོམས་གནང་ཡོད་པ་རེད། ཟླ་བ་འདིའི་ཚེས་10ཉིན་སྦིར་བོད་ཚོགས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་ད་ག་ནང་བཞིན་འཐུས་མི་བཅས་ནས་སྐབས་10པའི་སྦིར་ས་གནས་འཐུས་ཚོགས་ཀྱི་ལས་ཁུར་དམ་འབུལ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་སྐབས་10པའི་སྦིར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ནི་ནམ་ལངས་རྡོ་རྗེ་དང་། ཚོགས་གཞོན་རྒྱལ་པོ་དོན་གྲུབ་རེད་འདུག། བཅའ་ཁྲིམས་དགོངས་དོན་བཞིན་ས་གནས་འཐུས་ཚོགས་ཀྱི་ལས་ཁུར་དམ་འབུལ་དེ་བཞིན་འཕྲལ་སེལ་ས་གནས་ཁྲིམས་ཞིབ་པ་ཡེ་ཤེས་རྒྱ་མཚོ་ལགས་ཀྱིས་གནང་འདུག། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་དེ་བཞིན་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་འདིར་སྦེལ་ཇམ་གནས་སྡོད་བོད་མི་རྣམས་ནས་ཡུལ་དེའི་གྲོང་ཁྱེར་ཨན་ཝརབ་སྨན་ཁང་དང་སྨན་གྱི་མཐོ་སློབ་ཏུ་ཛ་དྲག་ངལ་སེལ་ལས་གཞིའི་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཁྱོན་ཡུ་རོ་7908ཞལ་འདེབས་ཕུལ་འདུག། དེ་ཡང་ཟླ་བ་འདིའི་ཚེས་5ཉིན་བོད་རིགས་ཚོགས་པའི་ཚོགས་གཙོ་ཕུར་བུ་དོན་གྲུབ་ལགས་ཀྱི་སྣེ་ཁྲིད་འོག་གྲོང་ཁྱེར་ཨན་ཝརབ་ཀྱི་སྨན་ཁང་དུ་ཡུ་རོ་5113ཕུལ་འདུག། ཐེངས་འདིར་སྦེལ་ཇམ་གནས་འཁོད་བོད་མི་ཁྱིམ་ཚང་113ནས་ཞལ་འདེབས་བསྡུ་རུབ་གནང་བ་ཞིག་རེད་འདུག། ཕྱོགས་མཚུངས་དེ་སྔོན་སྤྱི་ཟླ་5པ་ནང་ལིའུ་ཝེན་ནང་གི་བོད་མི་ཚོས་ངལ་སེལ་ཞལ་འདེབས་སུ་ཡུ་རོ་2795ཕུལ་ཡོད་པ་རེད། ཡང་གནས་ཚུལ་དེ་དག་ས་གནས་ཀྱི་གསར་ཤོག་ཁང་འདྲ་མིན་ནང་འདོན་སྤེལ་གནང་འདུག། ད་ག་ནང་བཞིན་སྦྲ་སིལ་དོན་ཁང་གི་ལས་བྱེད་གསུམ་ནས་ཉིན་གཅིག་གི་གླ་ཕོགས་ཐོབ་སྟེ་སྦེལ་ཇམ་བརྒྱ་ཕྲག་མང་པོ་རེཌ་ཀྲོ་སི་ངལ་སེལ་ལས་གཞིའི་ཆེད་དུ་ཕུལ་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2020ཟླ་བ་6པའི་ཚེས་25ཉིན་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་གི་ལས་ཁུངས་ཁག་བརྒྱད་ཀྱི་དྲ་ཚིགས་ཐོག་དཀར་མཛེས་རྫོང་ཉེན་རྟོག་ཅུས་ནས་ཉེན་རྟོག་པའི་ས་མིག་གསལ་བསྒྲགས་ཟེར་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་རྒྱ་ནག་གཞུང་གིས་བོད་མིར་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པ་ར་སྤྲོད་གསལ་པོ་བྱུང་འདུག། གསལ་བསྒྲགས་ནང་བོད་མི་སུ་འདྲ་ཞིག་གིས་ཁ་བྲལ་གྱི་བྱ་སྤྱོད་སྤེལ་བའམ་ནང་མི་སུ་རུང་ཞིག་གིས་ཁྲིམས་འགལ་ཐོག་ནས་ཡུལ་གྱར་དུ་ཕྱིན་པ་བྱུང་ཚེ་ནང་མི་སྤུན་མཆེད་ཚོར་གོང་གི་ཉེན་རྟོག་པའི་ས་མིག་ནང་འཛུལ་ཞུགས་མི་ཆོག་ཅེས་གསལ་བ་དང་། གཞན་ཡང་བོད་ནང་ལག་བསྟར་བྱེད་བཞིན་པའི་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་དང་དངོས་ཤུགས་བརྒྱུད་གསུམ་ནས་རྒྱལ་ཁབ་དང་མི་རིགས་ཁ་བྲལ་གྱི་བྱ་སྤྱོད་སྤེལ་བ། སྤྱི་ཚོགས་ནང་དཀྲོག་གཏམ་ཁྱབ་སྤེལ་གྱིས་བརྟན་ལྷིང་གཏོར་བཤིག་གཏོང་མཁན་རིགས་འཛུལ་ཞུགས་མི་ཆོག་པའི་ཆ་རྐྱེན་ནང་བཀོད་འདུག། རྒྱ་ནག་གཞུང་གིས་ཁ་བྲལ་བའམ་ཁ་བྲལ་གྱི་བྱ་སྤྱོད་ཟེར་བ་ཙམ་ལས་དེར་འགྲེལ་བཤད་ཁ་གསལ་མེད་སྟབས། བོད་མི་སུ་རུང་ཞིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ཁྲིམས་མཐུན་གྱི་ལས་འགུལ་ཞིག་སྤེལ་བ་ཡིན་ན་ཡང་། དེར་ཁ་བྲལ་བ་རེད་ཟེར་ནས་ཁྲིམས་འགལ་གྱི་ཉེས་འཛུགས་བྱེད་བཞིན་ཡོད། བར་ལམ་ནས་རྒྱ་ནག་གཞུང་གིས་ལས་བྱེད་ས་མིག་གསལ་བསྒྲགས་འདོན་སྐབས་གོང་གི་ཆ་རྐྱེན་དེ་དག་ཆེད་མངགས་བཀོད་པ་དེ་ནི་གཙོ་བོ་བོད་མིར་དམིགས་པ་ཞིག་རེད་འདུག། དེ་ཡང་ཕྱི་ལོ་2019ཟླ་བ་10པའི་ནང་བོད་རང་སྐྱོང་ལྗོངས་ཟེར་བའི་མཐོ་སློབ་ནས་ཐོན་པའི་བོད་མི་ཞིག་གཞུང་གི་ལས་ཀ་ཐོབ་ཆེད་ཆ་རྐྱེན་ཞིག་ལ་ ཁོ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་དགོས་བྱུང་ཡོད་པ་བཅས་འཁོད་འདུག། དྲན་སྐུལ་ཞུ་ཡས་ལ་སང་ཉིན་རེས་གཟའ་ལྷག་པ་སྟེ་ཕྱི་ཚེས་17ཉིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩོམ་པ་པོ་དང་གསར་འགོད་པ་གྲགས་ཅན་སྐུ་ཞབས་པི་ཀོ་ཨ་ཡེར་ལགས་དང་ལྷན་JLF Brave New World ཞེས་ཇེ་པུར་རྩོམ་འབྲིའི་དུས་སྟོན་གྱི་དཔའ་ངར་ལྡན་པའི་འཛམ་གླིང་ཞེས་པའི་ལས་རིམ་ཆ་ཤས་སུ་བགྲོ་གླེང་ཞིག་མཛད་རྒྱུ་རེད་འདུག། མཛད་འཆར་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཞུང་འབྲེལ་ངོ་དེབ་དྲ་རྒྱ་དང་dalailama.com དྲ་རྒྱ་བཅས་ཀྱི་བརྒྱུད་ཐད་ཀར་རྒྱང་སྲིང་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།